ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། དམིགས་བསལ་གྱི་གནས་ཚུལ་ཐོན་བཞིན་པ་གཅིག་དེ་ག་རེ་ཟེར་དུས་ཙམ་པ། ད་ར་ཤི་ཡ་གི་རྡུལ་ཕྲན་གྱི་མཚོན་ཆ་གི་དམིགས་བསལ་གྱི་སྦྱོང་བརྡར་ཆེན་པོ་ཞིག་བཏང་གི་ཡོད་དེ། དེའི་གི་ད་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཉེན་བརྡ་གི་ཐོག་ནས་བཤད་ན་རེད། དེ་ནི་ཉེན་ཁ་གི་ཐོག་ནས་བཤད་ན་རེད། ཧ་ཅང་ཛ་དྲག་ཆེན་པོ་དང་། ཨ་ནི་ཅིག་དོ་སྣང་བྱེད་ས་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་འདྲ་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཕྱི་ཟླ་10པའི་གི་ཚེས་པ་22ཉིན་མོ་ཁ་རྩང་དེ་ལ། ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མེ་ཕུ་ཊིན་གྱིས་གཙོ་བོ་འགོ་ཁྲིད་པའི་གི་ཁོ་རང་གི་ད་ལྟ་སྲུང་ཟེར་ན་མི་འདུག་གང་ལྟར་ད་བཀའ་བཀོད་ཟེར་ན་མི་འདུག་དེ་འདྲའི་འོག་ནས་ཨ་ནི་ཅིག་ར་ཤི་ཡ་གི་རྡུལ་ཕྲན་གྱི་མཚོན་ཆ་དེ་ཚོ་གི་ཨ་ནི་སྦྱོང་བརྡར་དམིགས་བསལ་གྱི་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན། ཨ་ནི་ཅིག་ཉེ་བའི་ཆར་བྱུང་བའི་གི་ར་ཤི་ཡ་གི་རྡུལ་ཕྲན་གྱི་མཚོན་ཆ་གི་དམིགས་བསལ་གྱི་སྦྱོང་བརྡར་གཏོང་རྒྱུ་གི་ད་གལ་ཆེན་ཟེར་ན་མི་འདུག་ཅིག་ཁོ་རང་ཚོ་གི་ད་ལོ་རྒྱུས་ནང་ལ་ལྟ་བ་ན། ལྷག་པར་དུ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་བྱུང་ནས་བཟུང་དམིགས་བསལ་གྱི་ད་ཅིག་སྦྱོང་བརྡར་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན། ཨ་ནི་ཅིག་ཁ་རྩང་ཁ་ཉིན་མོ། ཕྱི་ཟླ་10པའི་ཚེས་པ་21ཡིན་ཙང་ཞིག་དེ་ལ་ཨ་ནི་ཅིག་ར་ཤི་ཡ་གི་ཡུ་ཁུ་རེན་གི་ཐོག་ལ་དྲག་རྒོལ་ཆེན་པོ་བྱས་ནས། ད་དེ་འཕུར་གྲུ་400ལྷག་ཙམ་དང་། ཨ་ནི་ཅིག་ད་འབར་མདེལ་ཕལ་ཆེར་30མ་ཟིན་ཟིན་གི་བརྒྱབ་ནས། དེའི་གི་ད་རྒྱལ་ས་གཙོས་པའི་གི་གྲོང་ཁྱེར་མང་པོར་བརྒྱབ་ནས་མི་མང་པོ་ཤི་རྨས་གཏོང་རྒྱུ་དང་། ལྷག་པར་དུ་དེ་ནང་ལོགས་ནས་སྤུ་གུ་ཆུང་ཆུང་མང་པོ་ད་ཅིག་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་པ། དེའི་གི་རྗེས་དང་། ད་ཅིག་དམིགས་བསལ་གྱི་ཌོ་ནལ་ཊམ་ཕ་གི་ད་པུ་ཏིན་དང་ཁོ་གཉིས་ཐུག་རྒྱུ་མིན་པའི་གི་ཨ་ནི་ཅིག་དེ་འདྲ་གི་གསལ་བསྒྲགས་བསྐྱངས་རྒྱུ་དང་། ཁོ་གཉིས་ཐུག་ཡ་ལ་ད་ལྟ་འཆར་གཞི་གང་ཡང་མེད་ཟེར་གི་དེ་འདྲ་གི་གནས་ཚུལ་ཐོན་པའི་གི་རྗེས་ལ། ད་ཅིག་དམག་གི་སྦྱོང་བརྡར་དེ། རྡུལ་ཕྲན་མཚོན་ཆ་གི་དམག་གི་སྦྱོང་བརྡར་དེ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ། ཅིག་དམག་གི་ད་སྡེ་ཁག་གཅིག་ཙམ་མ་ཡིན་པ། ད་དམག་གི་སྡེ་ཁག་ན་མ་སོང་ན་གཙོ་བོ་གསུམ་ཆགས་བསྡད་ཡོད་རེད་པ། ས་དང་ཆུ་དང་གནམ་གསུམ། དེ་གསུམ་ཀ་ནང་ལོགས་ཚུད་པའི་གི་ཨ་ནི་ད་རེས་ཀྱི་རྡུལ་ཕྲན་གྱི་མཚོན་ཆ་དེ་ཚོ་སྦྱོང་བརྡར་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ནུ་ཁི་ལི་ཡར་ཌི་རིལ་ཡང་ན་ནུ་ཁི་ལི་ཡར་ཕོར་སི་ལབ་ནས་དེ་འདྲའི་ཅིག་གི་མིང་གི་འོག་ནས་ཨ་ནི་ཅིག་སྦྱོང་བརྡར་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་ད་ལྟ་ས་གི་ཐོག་ནས་བཤད་པ་ཡིན་ན། ཁོ་རང་ཚོ་གི་ད་རྡུལ་ཕྲན་གྱི་མཚོན་ཆ་དམིགས་བསལ་གྱི་ད་ཅིག་གཡུག་ཉེན་ཟེར་ན་མ་ལག་ཅིག་ཡོད་རེད་པ། འདི་ལ་ཡིན་ན་ཡ་སི་ལབ་གི་འདུག་ཡ་སི་འདི་བེད་སྤྱོད་གཏོང་བའི་གི་ཐོག་ནས་ཨ་ནི་ཅིག་གཙོ་བོ་ས་ཆ་ག་ནས་བརྒྱབ་འདུག་ཟེར་དུས་ཙམ་པ། ད་ལྟ་ར་ཤི་ཡ་གི་ས་ཆ་པི་ལེ་སི་ཚིག་ཀོ་སི་མོ་ཌོ་མི་ལབ་ཡ་ས་ཆ་ཡིན་འདུག་ད་དེ་ནི་ཨ་ནི་ས་ཐོག་ནས་ཁོ་རང་ཚོ་གི་རྡུལ་ཕྲན་གྱི་མཚོན་ཆ་ད་འཛམ་གླིང་ནང་ལ་འཇིགས་སུ་རུང་བའི་གི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་ཅིག་བཤད་བསྡད་ཀྱི་འདུག་པ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་International Ballistic and Cruise Missile ལབ་ཡ་ད་དེ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ཆི་ཟེར་གི་རེད་གོ། གཞན་པ་ད་གཅིག་དེ་ག་རེ་བརྒྱབ་འདུག་ཟེར་དུས་ཙམ་པ། གཞན་པ་གཅིག་འདྲ་དེ་ཡིན་ན་འདི་རེད་ཤག་ད་ལྟ་Tu-95MS ལབ་ཡ་ཅིག་ད་དེ་འདྲ་ཡིན་ན་ཨ་ནི་ཅིག་འབར་མདེལ་གཡུག་མཁན་དེ་འདྲ་ཟེར་གི་རེད་པ། དེ་ཆི་ཟེར་གི་རེད་གོ། གནམ་གི་གནམ་གྲུ་གི་གཡུག་ནས་བརྒྱབ་ཡོད་པ་ཟེར་གི་རེད་པ། འབར་མདེལ་དེ་འདྲ་ཅིག་རེད་ཤག་ཀུ་རུ་ཛི་མི་ཛལ་ལབ་ནས་དེ་འདྲ་ཅིག་ཆགས་འདུག་དེ་འདྲ་ཡིན་ན་གཙོ་བོ་ད་ལྟ་ཡུ་ཁུ་རེན་གྱི་ས་ཆ་བཙན་བཟུང་བྱས་པའི་གི་དམག་གི་ལྟེ་གནས་དེ་འདྲ་ཅིག་ནས་ར་ཤི་ཡ་གིས་ད་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གནམ་གྲུ་ནང་ལོགས་ནས་གཡུག་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཤག་ད་མཚོ་གི་ཐོག་ནས་བཤད་པ་ཡིན་ན་ཁོ་རང་ཚོ་གི་སི་ནེ་ཝ་མི་ཛལ་ལབ་ཡ་དེ་འདྲ་ཅིག་འདུག་དེའི་ད་ལྟ་གི་ཁོ་རང་ཚོ་གི་མཚོ་བྷི་རི་ཡང་སིག་ལབ་ཡ་དེའི་གི་ཉེ་འགྲམ་ལ་ཡོད་པའི་གི་ཨ་ནི་ཅིག་བྷ་ཝེན་ཊི་སི་ལབ་ཡ་ཅིག་འདུག་བྷ་ཝེན་ཊི་མཚོ་ལབ་ཡ་དེའི་གི་ཐོག་ནས་ཨ་ནི་ཅིག་རྡུལ་ཕྲན་གྱི་མཚོན་ཆ་ད་ལྟ་དམིགས་བསལ་གྱི་སི་ནེ་ཝ་མི་ཛལ་ལབ་ཡ་འདི་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་ཚོ་གྲངས་ཀ་གཅིག་གཅིག་མ་ཡིན་པ་གྲངས་ཀ་མང་པོ་ཨ་ནི་ཅིག་བརྒྱབ་ཡོད་པ་ཟེར་གི་རེད་པ། ས་དང་གནམ་དང་ད་ཆུ་གི་ཐོག་ནས། ད་དེ་ཚོ་ཚང་མ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་རྡུལ་ཕྲན་གྱི་མཚོན་ཆ་ཡིན་པ་དང་། ཨ་ནི་རྡུལ་ཕྲན་མཚོན་ཆ་གི་སྦྱོང་བརྡར་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་མཚོ་གི་ཐོག་ནས་བརྒྱབ་པའི་གི་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་SLBM ལབ་ནས་དེ་འདྲས་བརྒྱབ་ཡོད། དེ་འདྲ་གི་ཐོག་ནས་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ། ད་མཚོ་འོག་ལ་འགྲོ་མཁན་གྱི་གྲུ་གཟིངས་ཟེར་ཡ་ཅིག་ཡོད་རེད་པ། སབ་མེ་རིན་ལབ་ཡ་འདི་འདྲས་གི་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་མཉམ་དུ་ལ་ཨ་ནི་ཅི་ཟེར་གི་རེད་གོ། ཅིག་བྱང་ཀོ་རི་ཡ་དེ་གི་ཨ་ནི་ཅིག་དམིགས་བསལ་གྱི་རྡུལ་ཕྲན་གྱི་མཚོན་ཆ་དེ་འདྲས་ཉེ་བའི་ཆར་རང་ལ་ཅི་ཟེར་གི་རེད་གོ། ཅིག་བརྟག་དཔྱད་བྱས་ནས་ཁོ་རང་ཚོ་གི་སྦྱོང་བརྡར་སྤྲད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་འདུག་ད་དེ་འདྲ་ཡིན་ན་གཙོ་བོ་ད་ཡོང་རྒྱུ་བསྡད་པའི་གི་ད་ཟླ་བ་རྗེས་མ་ནང་ལོགས་ལ་ཨ་མི་རི་ཀ་གཙོས་པའི་གི་འགོ་ཁྲིད་མང་པོ་ཕི་ནང་ནས་ལྷོ་ཀོ་རི་ཡ་ལ་ཐུག་རྒྱུ་གི་དེ་འདྲ་གི་བཤད་བསྡད་གི་འདུག APEC ལབ་ནས་ དེའི་གི་ལྷན་ཚོགས་དེ་ཚོགས་དུས་ད་དེ་མ་ཚོགས་སྔོན་ལ་ཨ་ནི་ཀྱི་བྱང་ཀོ་རི་ཡ་ག་དེ་འདྲ་གི་སྦྱོང་བརྡར་བཏོན་ནས་ད་བརྡ་ལན་འདྲ་ཆེན་པོ་མ་སོང་ན་དེ་འདྲ་ཅིག་སྤྲད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ག་རེ་བྱས་ནས་དེ་འདྲ་སྦྱོང་བརྡར་གཏོང་དགོས་ཡོད་རེད་ཟེར་ཡོང་དུས་ཙམ་པ་དེ་ལ་རྒྱུ་མཚན་མང་པོ་ཡོད་པའི་གནས་ཚུལ་འདུག་ལྷག་པར་དུ་ར་ཤི་ཡ་གི་རྡུལ་ཕྲན་གྱི་མཚོན་ཆ་སྦྱོང་བརྡར་ཆེན་པོ་དེ་འདྲ་སྤྲོད་དགོས་རྒྱུ་དེ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ། ད་དེའི་གི་ཐོག་ནས་བཤད་ཡོང་དུས་ཁོ་རང་ཚོ་གི་བཤད་སྲོལ་ལྟ་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་དེ་ཚོ་ད་སྟངས་འཛིན་བྱེད་ལུགས་ཀྱི་ཐད་ནས་ཡིན་ན་རེད། ད་བཀའ་གཏོང་ལུགས་དང་དེ་འདྲ་གི་ཐོག་ནས་གྲ་སྒྲིག་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་སྟ་གོན་ཟེར་ན་མི་འདུག་ཁོ་རང་ཚོ་གི་དམིགས་བསལ་གྱི་སྦྱོང་བརྡར་དེ་ཚོ་མ་ཉམས་པ་ཆེད་དུ་དེ་འདྲ་ཞིག་བྱས་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ཤེས་དགོས་ཀྱི་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་དེ་འདྲ་ཡིན་ན་སྲིད་དོན་པ་དང་ཤེས་ཡོན་ཅན་གྱི་མང་པོ་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ད་དེ་ར་ཤི་ཡ་གི་སྦྱོང་བརྡར་གཏོང་རྒྱུ་དེ་ནས་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཨ་ནི་ཅིག་ཁོ་གཉིས་པུ་ཏིན་དང་ཁོ་གཉིས་བར་དུ་ཐུག་རྒྱུ་མིན་པའི་གི་གནད་དོན་དེ་བྱུང་ཚར་བའི་གི་རྗེས་ལ་དམག་གི་སྦྱོང་བརྡར་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ཌོ་ནལ་ཊམ་ཕ་གིས་ཕྱི་རུ་ལབ་ཡོད་རེད་ཟེར་ན་ད་པུ་ཏིན་དང་ཐུག་རྒྱུ་དེ་དུས་ཚོད་འཕྲོ་བརླག་ཅིག་མ་གཏོགས་གཞན་པ་གང་ཡང་མི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཐུག་རྒྱུ་མེད་པ་ཞིག་ཡིན། དེ་ཡིན་དུས་ཨ་ནི་ད་མ་འོངས་པ་ལ་ཁོ་གཉིས་ག་རེ་སྡོད་ཐུབ་མེད་ཟེར་རྒྱུ་དེ་འདྲ་ཡིན་ན་ད་ལྟ་སུ་གཅིག་གིས་ཧ་མི་གོ་བ་ལྐོག་གྱུར་དུ་སོང་ནས་ཆ་རྒྱུས་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ལ་རེད། དེ་ཡིན་ཙམ་པ་ཁོ་པུ་ཏིན་ཐུག་ནས་དུས་ཚོད་འཕྲོ་བརླག་གཏོང་གི་མེད་ཟེར་ནས་ཁོ་གི་སྐད་ཆ་དེ་འདྲ་ལབ་གི་འདུག་བ། གསར་འགོད་པ་གི་བཅར་འདྲི་བྱེད་ཡ་དེ་འདྲ་ཅིག་ནང་ལོགས། དེ་ཡིན་ཙམ་པ་ད་ཅི་ཟེར་གི་རེད། ཁོ་ར་ཤི་ཡ་གི་ངོས་ནས་ཡིན་ན་དུས་ཚོད་དེ་རྩ་བ་ཉིད་ནས་དེ་སྔོན་གཏན་འབེབས་བྱས་མེད་པ། དེ་ཡིན་ཙམ་པ་དུས་ཚོད་གཏན་འབེབས་བྱས་མེད་པ་ཅིག་ལ་མ་ཕྱིར་འགྱངས་གཏོང་རྒྱུ་ཟེར་ནས་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་ཐུག་དགོས་ཀྱི་ཡོད་ན་ངེས་པར་དུ་ཅིག་གྲ་སྒྲིག་ཡུན་རིང་པོ་ཅིག་བྱེད་དགོས་ཀྱི་དང་། ལྷག་པར་དུ་ཨ་ལ་སི་ཀ་ལ་དེ་སྔོན་པུ་ཏིན་དང་ཁོ་གཉིས་ཐུག་སྐབས་སུ་ལ་ཨ་ནི་ཅིག་སྐད་ཆ་བྱུང་ཡོད་རེད་ཟེར། དེ་ག་རེ་རེད་ཟེར་དུས་ཙམ་པ་རྒྱུན་རིང་པོ་གི་ཐོག་ནས་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་འདྲ་གི་སྐད་ཆ་བྱུང་ཡོད་རེད་དེ། ད་དེའི་སྐད་ཆ་དེ་ཚིག་ཐོག་ལ་མ་གནས་པ་ཨ་ནི་ར་ཤི་ཡ་གི་སྐྱོན་བརྗོད་ཅིག་བྱེད་ཀྱི་འདུག་ཟེར་ན་ཨ་ནི་ཨ་མི་རི་ཀ་གི་དུས་ཚོད་ཐུང་ཐུང་ནང་ལ་ཅིག་བཟོ་ཐབས་བྱེད་རྒྱུ་དེ་འདྲ་ཟེར་ནས་ད་ཁོ་གཉིས་བར་ལ་ཅིག་སྐད་ཆ་བཤད་ལུགས་དེ་གི་ཐོག་ནས་འགལ་ཟླ་ཆེན་པོ་ཅིག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་ཌོ་ནལ་ཊམ་ཕ་གི་དེ་འདྲའི་དུས་ཚོད་འཕྲོ་བརླག་ཟེར་ཡོང་དུས་ཙམ་པ་དེ་ར་ཤི་ཡ་གི་ད་དེ་ལ་དགའ་ན་མཉམ་ཟེར་མི་འདྲ། ཁོ་རང་མ་ཐུག་པ་ཡིན་ན་དེ་ལ་ཨ་ནི་ཅིག་ཁྱད་པར་གང་ཡང་མེད་པ། དེ་ཡིན་ཙམ་པ་ད་མ་ཐུག་པ་ཡིན་ན་ཨ་ནི་ཅིག་གྲ་སྒྲིག་ཨང་སང་ཡོད་པའི་གི་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རུ་ཕར་འཇིགས་སྐུལ་གཏོང་ཡ་དང་ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་གི་ད་ཅིག་གྲ་སྒྲིག་ཡོད་ཚུལ་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་སྟོན་ཚུལ་གི་ཆེད་དུ་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་ཡོད་རེད། གསུམ་པ་དེ་ཅི་རེད་ཟེར་དུས་ཙམ་པ་ད་སྔོན་མ་ནས་ར་ཤི་ཡ་གི་རྡུལ་ཕྲན་གི་མཚོན་ཆ་གི་ཉེན་བརྡ་མང་པོ་ཅིག་གཏོང་ཚར་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་རེས་ཨ་ནི་ཅིག་ཨ་མི་རི་ཀ་གཙོས་པའི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཅིག་ཉེན་བརྡ་ཆེས་ཆེ་ཤོས་ཀྱི་རྡུལ་ཕྲན་གྱི་མཚོན་ཆ་ཟེར་གི་རེད་པ་དེའི་སྟོན་ཡག་གི་ཆེད་དུ་དམག་སྦྱོང་ཅིག་རེད་མ་གཏོགས་པའི་གི་དེ་ད་ག་ཚོད་ཁོ་རང་ཚོ་གི་ཤེས་པ་ནང་བཞིན་གི་ཅིག་སྟངས་འཛིན་བྱེད་ཕྱོགས་དང་དེ་འདྲ་གི་ཐོག་ནས་རྩ་བ་ཉིད་ནས་མ་ཡིན་པ། རྒྱུ་མཚན་ཅི་རེད་ཟེར་ན་ད་དེ་རིང་ཁ་སང་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཙམ་མ་ཟད་པའི་གི་ར་ཤི་ཡ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ཐ་ན་ཨ་མི་རི་ཀ་དེ་ཚོ་བར་དུ་ད་ཧ་ལས་པ་གི་ཅིག་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་བའི་གི་དེ་འདྲ་གི་གནས་ཚུལ་ཆགས་འོང་དུས་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་ཕར་འཇིགས་སྐུལ་གཏོང་ཡ་ཟེར་ན་མི་འདུག་གང་ལྟར་དེ་འདྲ་གཅིག་གི་ཆེད་དུ་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་གཅིག་རེད། ད་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ང་ཚོ་ཤེས་ཕྱིར་ཟེར་ན་བྱང་ཆིངས་སྒྲིག་འཛུགས་ཡིན་ན་དེ་སྔོན་དམག་སྦྱོང་ཆེན་པོ་ཞིག་རེད། དེ་འདྲ་ཡིན་ན་གཙོ་བོ་ག་རེ་ཟེར་དུས་ཙམ་པ་རྡུལ་ཕྲན་མཚོན་ཆ་དེ་ཚོ་འགོག་སྲུང་བྱེད་རྒྱུ་ཟེར་གི་རེད་བ། ད་དེ་རེད། Nuclear Deterrence ལབ་ཡ་དེ་འདྲ་གི་ཁོ་རང་ཚོ་གི་དམག་གི་སྦྱོང་བརྡར་གཏོང་ཡོད་རེད། ནུ་ཁུ་རེན་ཟེར་རྡུལ་ཕྲན་གྱི་མཚོན་ཆ་དེ་ཚོ་ངོ་མ་བརྒྱབ་པ་ཡིན་ན། དེ་ལ་ད་བཀག་འགོག་ཞིག་ག་འདྲ་བྱེད་དགོས་མིན། ཁོ་རང་ཚོ་བཀག་འགོག་བྱེད་ཡག་གི་མཚོན་ཆ་དེ་འདྲ་གང་འདྲ་སེ་བེད་སྤྱོད་གཏོང་མིན་ནུས་པ་ཆེ་སེ་འདུག་ཟེར་ཡ་ཅིག་རུང་དེ་འདྲའི་དེ་སྔོན་ཟླ་བ་ནང་ལོགས་ཁོང་ཚོ་གི་སྦྱོང་བརྡར་དམིགས་བསལ་གྱི་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་ལྟ་ཕྱོགས་གང་ཅིའི་ཐོག་ནས་བལྟ་བ་ཡིན་ན་ཨ་ནི་ཅིག་རྡུལ་ཕྲན་གྱི་མཚོན་ཆ་གི་ད་ཉེན་ཁ་ཧ་ཅང་ཆེན་པོ་ཅིག་སླེབས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་གནས་ཚུལ་ཛ་དྲག་ཅིག་ཆགས་བཞིན་པ་ཡིན་དུས་ཨ་ནི་ད་རེས་ཀྱི་ར་ཤི་ཡ་གི་དེ་འདྲ་གི་སྦྱོང་བརྡར་གཏོང་རྒྱུ་ལ། ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ན་ཧ་ལས་པ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ད་ལྟ་ཛ་དྲག་ཆེན་པོ་འགྲོ་བཞིན་པའི་རེད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།